རིགས་རྒྱུ་མཚན་དུ་མའི་སྒོ་ནས་ལམ་སྟོན་གཟུར་མེད་ལྷུག་སྩོལ་གནང་སྟེ། བོད་བརྒྱུད་ནང་བསྟན་རྗེས་འཇུག་པ་རྣམས་མིང་བསྟན་གཡང་ཆུང་ལས་འགོག་པ་མཛད་ཅིང་། བོད་ཀྱི་རིག་གནས་དང་ལེགས་བྱང་རྒྱུན་འཛིན་ཁྱབ་སྤེལ་སླད། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་ལྡི་ལི་བོད་ཁང་སྨན་རྩིས་ཁང་ཟློས་གར་ཚོགས་པ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ལ་སོགས་པའི་གལ་གནད་ཆེ་བའི་ཤེས་ཡོན་དང་ཉམས་ཞིབ་སྡེ་ཚན་མང་པོ་གསར་འཛུགས་བསྐྱངས་པ། དེ་བཞིན་བཙན་བྱོལ་དུ་འབྱོར་ནས་རིང་པོ་མ་སོང་བར་རིས་མེད་བླ་སྤྲུལ་དགེ་བཤེས་ན་གཞོན་མི་ཉུང་བ་ཞིག་རྡ་སར་ཆེད་འགུགས་ཀྱིས་དམིགས་བསལ་སྦྱོང་བརྡར་དང་འབྲེལ་ཕྱི་ནང་ཡུལ་གྲུ་གང་སར་ཆོས་རིག་ཁྱབ་སྤེལ་གཏོང་གནང་མཛད་ཅིང་། བླུན་རྨོངས་ཐ་ཤལ་བདག་ལྟ་བུ་ཡང་བུང་བ་གསེར་གཟིགས་ཀྱི་ཐུགས་རྗེས་བསྐྱངས་ཏེ་བོད་ཀྱི་བསྟན་སྲིད་ལ་སྲི་ཞུ་ཨིན་ཙམ་སྒྲུབ་པའི་ནུས་པ་དང་གོ་སྐབས་སྩོལ་བར་མཛད་པ་སོགས་ངོ་མཚར་དངོས་བྱུང་གི་མཛད་འཕྲིན་རྒྱ་ཆེ་བསྐྱངས་པ་དང་། གཞན་ཡང་འདས་པའི་ལོ་ངོ་བཅུ་ཕྲག་ལྔ་བརྒལ་བའི་དུས་ཀྱི་ཆར་གོ་ལའི་ཤར་ནུབ་ཀྱི་ཡུལ་གྲུ་སྔོན་གྱི་དམ་པ་སུས་ཀྱང་ཞབས་ཀྱིས་མ་བཅགས་པའི་ས་ཕྱོགས་དུ་མར་མགོན་པོ་གང་ཉིད་ནས་ཡང་ཡང་ཞབས་སོར་ཕན་བདེའི་རྒྱུ་ལམ་འབར་བའི་དགེ་ལེགས་སུ་མཛད་ཅིང་། ལུགས་ཟུང་གི་འཕྲིན་ལས་སྤྱི་དང་ཁྱད་པར་གངས་ཚང་ཆོས་ཀྱི་དགའ་སྟོན་ཟད་མི་ཤེས་པའི་སྐྱེ་དགུའི་མངོན་འདོད་ཀྱི་རེ་བ་བསྐངས་ཏེ། དེ་སྔོན་བོད་དང་ནང་ཆོས་ཀྱི་མིང་ཙམ་རྣ་བར་མ་སོན་པའི་སྐྱེ་འགྲོ་གྲངས་ལས་འདས་པ་ཞིག་མི་སྡུག་པའི་དད་པའི་ས་ལ་བཀོད་ཅིང་བོད་ཀྱི་བརྩེ་བའི་མཛའ་གྲོགས་སུ་གྱུར། ཁྱད་པར་དེང་རབས་ཀྱི་གདུལ་བྱ་ཨ་འཐས་ཅན་རྣམས་འདུལ་བའི་སླད་དུ་དུས་བསྟུན་བསྟན་པ་ལ་བཀྲི་བའི་ཐབས་དང་རིམ་པ་གསར་པའི་ལམ་ནས་སྐྱེ་འགྲོ་སྤྱི་དང་ལྷག་པར་ན་གཞོན་ས་ཡ་མང་པོ་གནས་སྐབས་ཀྱི་སྡུག་བསྔལ་སེལ་ཞིང་ཡ་རབས་བཟང་སྤྱོད་ལ་ཞུགས་ཏེ་འཇིག་རྟེན་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཤེས་པ་དང་། མཐར་ཐུག་གཏན་གྱི་འདུན་མ་ལ་བློ་ཁ་ཕྱོགས་པར་མཛད་དེ་འཇིག་རྟེན་ཡོངས་སུ་མགོན་པོ་གང་ལ་དད་ཅིང་གུས་པས་རྗེས་སུ་ཞུགས་པའི་སྐྱེ་བོས་ཁྱབ་པར་མཛད། ལྷག་པར་ནང་པའི་གཞུང་ལུགས་ཀྱི་བརྗོད་བྱ་རྣམས་གཞི་དངོས་པོའི་གནས་ལུགས་དང་འབྲེལ་བའི་ཚན་རིག་དང་ལྟ་གྲུབ། ལམ་དང་འབྲས་བུ་བསྟུན་པའི་ཆོས་ལུགས་བཅས་སྡེ་ཚན་གསུམ་དུ་ཕྱེ་སྟེ་ཆོས་ལུགས་འདྲ་མིན་དང་། ཆོས་དད་ཡོད་མིན་ཡོངས་ལ་ཕན་ཐོགས་མཛད་པ་དང་། ལྷག་པར་དེང་རབས་ཚན་རིག་དང་ནང་པའི་ཚན་རིག་དང་ལྟ་གྲུབ་དབར་བགྲོ་གླེང་གི་ལམ་ནས་རྣམ་དཔྱོད་དང་བློ་སྐྱེད་སྤེལ་རེས་ཀྱི་ལས་གཞི་རླབས་ཆེན་ཞིག་འདས་པའི་ལོ་ངོ་40་ཙམ་རིང་རྒྱུན་འཁྱོངས་མཛད་པ་འདིས་སྲོལ་རྒྱུན་དང་དེང་རབས། ནང་ཆོས་དང་ཚན་རིག་བཅས་ཀྱི་དབར་སྔར་མ་གྲགས་པའི་འབྲེལ་ལམ་གསར་པ་ཞིག་ཚུགས་ཏེ། བློ་རིག་གསལ་ཞིང་དཔྱད་འདོད་ཡོད་པའི་དེང་རབས་ཀྱི་ཚན་རིག་པ། ཐ་མལ་དབང་པོའི་ཡུལ་གྱི་དངོས་འབྱོར་རགས་པ་ཙམ་ལ་སྐྱབས་སུ་བཟུང་སྟེ་མ་གཏོགས་ལོག་རྟོག་ཐེ་ཚོམ་གྱི་དྲ་བར་ཚུད་པའི་ཕྱོགས་ལྷད་པའི་མགྲོན་པོ་ལྟ་བུར་གྱུར་པ་རྣམས་ལ་དངོས་སྟོབས་རིགས་པའི་ལམ་ནས་མངོན་ལྐོག་གི་ཡུལ་ལ་འཇུག་པའི་བློ་མིག་གསར་པ་སྦྱིན་ཏེ་ཕྱོགས་མཐུན་མཛད་པ་ལ་བརྟེན་ནས་འཇིག་རྟེན་འདིར་ཤེས་ཡོན་སློབ་སྦྱོང་དང་ཉམས་ཞིབ་ཀྱི་ལམ་སྲོལ་ལ་གསར་བརྗེ་རླབས་ཆེན་ཞིག་བྱུང་བ་འདི་ནི། ཆོས་དང་ཚན་རིག་གཉིས་ཀའི་བྱུང་རབས་ནང་ངོ་མཚར་ཅན་གྱི་ལེའུ་གསར་པ་རེ་བཏོད་པར་མཛད། གཞན་ཡང་མགོན་པོ་གང་ཉིད་ཀྱིས་འབུར་དུ་ཐོན་པའི་རླབས་ཆེན་གྱི་མཛད་འཕྲིན་གཞན་ཞིག་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་འཆར་བོད་མི་མང་ཚོགས་ལ་སྩལ་གནང་མཛད་པ་འདི་སྟེ། འདི་ལ་བརྟེན་ནས་གཞིས་བྱེས་བོད་རིགས་རྣམས་ཀྱི་བློ་མིག་སད་དེ་ཚད་མཐོའི་མང་མོས་ཀྱི་ལམ་ནས་སྲིད་བྱུས་འདི་ལ་ཡང་ཡང་རྒྱབ་སྐྱོར་གྱིས་གཏན་འབེབས་ཞུས་པའི་སྐལ་བཟང་ཐོབ་ཅིང་། འདི་ཡི་དབང་གིས་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀར་བསམ་བརྗོད་ལས་འདས་པའི་གྲུབ་འབྲས་རླབས་ཆེན་བྱུང་བ། དཔེར་ན། བོད་རྒྱའི་ཐད་ཀའི་འབྲེལ་ལམ་ཚུགས་ཏེ་འབྲེལ་མོལ་སྔ་རྗེས་ཐེངས་མང་དང་། གཞིས་བྱེས་གཉིས་བར་འགྲོ་འོང་གི་གོ་སྐབས། སློབ་ཕྲུག་དང་གྲྭ་བཙུན་ཁྲི་ཚོ་མང་པོར་བཙན་བྱོལ་དུ་སློབ་སྦྱོང་གི་གོ་སྐབས་ཐོབ་པ། བཙན་བྱོལ་དུ་ཡོད་པའི་མཁས་དབང་རྣམས་བོད་དུ་ཕེབས་ཏེ་ཆོས་རིག་གི་མཛད་འཕྲིན་བསྐྱངས་ཐུབ་པ། གཞིས་བཞུགས་བོད་མི་ཤེས་ཡོན་ཅན་རྣམས་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཐུབ་པ། རྒྱ་རིགས་ཤེས་ཡོན་ཅན་ཁྲི་ཚོ་མང་པོ་བོད་ཀྱི་བདེན་དོན་ལ་དགའ་མོས་རྒྱབ་སྐྱོར་ཐུབ་པ། འཇིག་རྟེན་ཁྱོན་ཡོངས་སུ་གོང་ས་མཆོག་གི་ལུགས་གཉིས་ཀྱི་མཛད་འཕྲིན་ལ་འགལ་རྐྱེན་སེལ་ཞིང་། རྒྱལ་སྤྱི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགུལ་མཐའ་དག་ལ་ཡུལ་ཁྲིམས་དང་ཆབ་སྲིད་ཀྱི་འགོག་རྐྱེན་མེད་པར། རྒྱལ་སྤྱི་ནང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་མང་པོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་བོད་དོན་སྐོར་གླེང་སློང་དང་རྒྱབ་སྐྱོར་མངོན་གསལ་དོད་པོ་བྱེད་ཐུབ་པ་སོགས་གྲངས་ལས་འདས་པ་ཞིག་བྱུང་ཡོད་ཅིང་། གོང་ས་མཆོག་གི་ལེགས་ཉེས་ཀྱི་མཛད་འཕྲིན་སྤྱི་དང་། ཁྱད་པར་དབུ་མའི་ལམ་གྱི་སྲིད་བྱུས་གསར་གཏོད་མཛད་པ་བཅས་ལ་བརྟེན་ནས་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་སོགས་ཀྱིས་མཚོན་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་ཆེ་བསྟོད་དང་གཟེངས་རྟགས་ཕྱག་འཁྱེར་དང་མཚན་གནས་ཇི་ཙམ་ཕུལ་བའི་གྲངས་ཙམ་ཡང་བགྲང་བར་དཀའ་བར་གྱུར་པ་ཀུན་གྱི་མཐོང་ཆོས་སུ་གྱུར་པ་འདི་ལགས་ཤིང་། ལྷག་པར་གོང་ས་མཆོག་གིས་སྐུ་གཞོན་ནུའི་དུས་ནས་ཐུགས་ལ་བརྣག་པའི་བཞེད་དགོངས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་རྒྱུའི་ཐད། བོད་དུ་རྒྱ་དམར་དབང་བསྒྱུར་གྱིས་རྐྱེན་པས་ཐུགས་བཞེད་འགྲུབ་པ་མ་བྱུང་ཡང་། བཙན་བྱོལ་དུ་ཞབས་སོར་འཁོད་འཕྲལ་ཆ་ཤས་སུ་བསྟར་ཏེ་གཞུང་གི་བཀའ་བློན་ལས་ཁུངས་ཁག་ལྔ་ཆ་བགོས་དང་། ཕྱི་ལོ་1960་ལོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས། ཕྱི་ལོ་1961་ལོར་མ་འོངས་བོད་ཀྱི་རྩ་ཁྲིམས་གཉིས་འདོན། 63་ལོར་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་གསལ་བསྒྲགས་བསྐྱངས། སྔོན་བསུའི་ལས་ཚན་གོ་གནས་ཁག་ཕྱི་དོར་གྱིས་གཞུང་གི་སྲི་ཞུ་བར་རིགས་རུས་སེར་སྐྱ་ཕོ་མོ་ཁྱད་མེད་ཤེས་འཇོན་ལ་གཞིགས་པའི་འཛུལ་ཞུགས་ཀྱི་གོ་སྐབས་བསྩལ། རྒྱུན་དུ་མང་ཚོགས་ལ་མང་གཙོའི་ལམ་ལུགས་ཀྱི་ལམ་སྟོན་རྒྱུན་ཆད་མེད་པར་སྩལ་བཞིན་པའི་མུར། ཕྱི་ལོ་1990་ལོར་སྐབས་དེའི་བཀའ་ཤག་དང་སྤྱི་འཐུས་ཕྱིར་བསྡུ་མཛད་དེ། བར་བརྒལ་བཀའ་ཤག་གི་བཀའ་བློན་རྣམས་དམིགས་བསལ་ཚོགས་ཆེན་ནས་འོས་བསྡུ་དང་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བསྐོ་འཛུགས་དང་འབྲེལ། བཙན་བྱོལ་དུ་གནས་རིང་ཆ་ཚང་ལག་བསྟར་ཐུབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་དང་སྤྱི་འཐུས་གྲངས་འབོར་གྱི་སྐབས་11་པའི་སྤྱི་འཐུས་ལ་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོར་བཅའ་ཁྲིམས་གཏན་འབེབས་ཞུ་རྒྱུ་བསྩལ་ཏེ། བཙན་བྱོལ་སྒྲིག་འཛུགས་ཁྲིམས་བཟོ་དང་འཛིན་སྐྱོང་ཁྲིམས་ལུགས་དབང་འཛིན་བཅས་ཟུར་དབྱེ་དང་ཕན་ཚུན་རྒྱུན་འབྱམས་སྟངས་འཛིན་སོགས་དེང་རབས་མང་གཙོའི་མཚན་ཉིད་ཚང་བའི་ཁྲིམས་ཀྱི་དབང་སྒྱུར་ལྡན་པའི་ལམ་དུ་ཁྲིད་པར་མཛད་པ་དང་། བཀའ་ཤག་ནས་བཀའ་བློན་རྣམ་པ་ཡང་སྔར་སྲོལ་བསྐོ་གཞག་མ་གནང་བར་གྲོས་ཚོགས་ནས་འོས་བསྡུ་བྱ་དགོས་སོགས་ཚོད་ལྟ་ལས་འགན་བཅས་ཕྱི་ལོ་2001་ནས་བཟུང་བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱ་སྲོལ་བཏོད་པ་བཅས་མང་གཙོའི་འཕེལ་རིམ་ལ་རབ་ཀྱི་མཐར་ཐུག་པའི་བར་མང་ཚོགས་ཀྱི་བསམ་སྤྱོད་སྨིན་མིན་དང་མངོན་འདོད་ཡོད་མིན་ལ་མ་ལྟོས་པར་བཙན་ཐབས་སུ་ཁྲིད་པར་མཛད། ལྷག་པར་ཉེ་བའི་ཆར་སྐབས་14པའི་སྤྱི་འཐུས་ཚོགས་དུས་14པའི་ཐོག་གསུང་འཕྲིན་ཆེད་སྩལ་གྱིས་མང་གཙོའི་འཕེལ་རིམ་ཡོངས་སུ་རྫོགས་པ་དང་། བོད་མི་རྣམས་མཚན་གནས་རྒྱུན་འབྲེལ་གྱི་གང་ཟག་གཅིག་གི་འགོ་ཁྲིད་ལ་ལྟོས་མ་དགོས་པར་དུས་ནས་དུས་སུ་མང་ཚོགས་ཀྱིས་ཡུན་བརྟན་བྱས་པའི་འགོ་ཁྲིད་སོ་སོའི་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགན་དབང་ཡོངས་རྫོགས་འཁྱེར་ཐུབ་པ། དེ་བཞིན་གོང་ས་མཆོག་གི་དབུ་ཁྲིད་མེད་པའི་དུས་ཤིག་ཤར་ཚེ་བོད་མི་རྣམས་རང་མགོ་ཐོན་པ་ཡོང་ཐབས་བཅས་ཀྱི་ཆེད་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་ནང་གོང་ས་མཆོག་མི་རིགས་དང་འཛིན་སྐྱོང་གི་དབུ་ཁྲིད་ཀྱི་ངོ་བོར་ཐུགས་འགན་དང་སྐུ་དབང་ཇི་ཡོད་མི་མང་གིས་ཡུན་བརྟན་བྱས་པའི་འགོ་ཁྲིད་ཚོར་རྩིས་སྤྲོད་གནང་རྒྱུའི་བཀའ་སྤྱི་མདོ་སྨད་ཕེབས་པ་ལག་བསྟར་ཞུ་ཆེད་དེང་སྐབས་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་འགྲོ་བཞིན་པ་བཅས་མདོ་དོན་གོང་ས་ལྔ་པ་ཆེན་པོས་དབུ་བཙུགས་ཏེ་ལོ་གྲངས་369སོང་བའི་བོད་མིའི་ཁྲིམས་མཐུན་གྱི་གཞུང་དགའ་ལྡན་ཕོ་བྲང་ད་ཆ་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་མཇུག་སྡོམ་གནང་ཐོག་དེ་ཡི་ཁྲིམས་མཐུན་གྱི་རིགས་རྒྱུན་བཙན་བྱོལ་བོད་མིའི་མང་གཙོའི་གཞུང་གི་སྒྲིག་འཛུགས་ལ་ཕུལ་བར་མཛད་དེ་གཞིས་བྱེས་བོད་མིའི་བློ་ཡུལ་དུ་ཤོང་མིན་ལ་མ་ལྟོས་པར་མགོན་པོ་གང་གི་བཞེད་དགོངས་ཆ་ཚང་ཕྱག་ལེན་སུ་བསྟར་བ་བཅས་མདོ་དོན། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་བོད་ཀྱི་བདེན་མཐའ་བདེན་པའི་འཐབ་རྩོད་འཚེ་མེད་ཞི་བའི་ལམ་འབའ་ཞིག་ངོ་བོར་གྱུར་བ་དགའ་ལྡན་ཕོ་བྲང་པའི་ཁྲིམས་མཐུན་གྱི་གཞུང་བོད་མང་གཙོའི་གཞུང་གི་ངོ་བོར་གྱུར་བ་བཅས་ཀྱི་མཛད་རྗེས་ནི་བོད་ཀྱི་ཆབ་སྲིད་དབུ་བརྙེས་པ་ནས་བཟུང་ད་བར་སྔོན་གྱི་ཆོས་རྒྱལ་རིམ་བྱོན་དང་བར་གྱི་ས་ཕག་གཙང་གསུམ་ཕྱིས་ཀྱི་རྒྱལ་དབང་སྐུ་ཕྲེང་ན་རིམ་སུས་ཀྱང་ཆ་ཤས་སུ་མ་ཐེབས་པའི་རླབས་ཆེན་གྱི་མཛད་འཕྲིན་ཞིག་ཡིན་པ་དང་། ལྷག་པར་དེང་རབས་གོང་མའི་གནས་བབ་ཀྱི་འོག་ཤིན་ཏུ་ཉམ་ཐག་པའི་སྐྱེ་འགྲོ་རྣམས་ལ་ཐུགས་ལྷག་པར་བརྩེ་བས་ཉེ་བར་དྲངས་ཏེ་འཇིག་རྟེན་ཡོངས་ལ་འཁྲི་བའི་ལས་འགན་ངོས་ཟིན་པའི་ཐོག་ནས་མི་ཡི་བཟང་སྤྱོད་དང་ཁྱད་པར་ཆོས་ལུགས་ལ་ལྟོས་མེད་ཀྱི་བཟང་སྤྱོད་འཚེ་བ་མེད་པའི་ལག་ལེན་གོང་མཐོར་སྤེལ་ཏེ། མི་མཐུན་པའི་རྩོད་རྙོག་རྣམས་བགྲོ་གླེང་གི་ལམ་ནས་སེལ་ཐབས། སྐྱེ་འགྲོའི་བདེ་སྐྱིད་ཀྱི་ཆེད་དུ་བྱུང་བའི་ཆོས་ལུགས་ནང་ཆོས་ལུགས་དང་ཆོས་བརྒྱུད་འདྲ་མིན་གྱི་རྗེས་འཇུག་རྣམས་ཕན་ཚུན་མཛའ་མཐུན་མཉམ་གནས་ཀྱི་ཐོག་སྐྱེ་དགུའི་ཕན་བདེ་སྒྲུབ་པའི་ཐབས་ལ་མཉམ་རུབ་དགོས་པ། བོད་ཀྱི་དཀའ་རྙོག་རང་རྒྱལ་གཞན་ཕམ་མ་ཡིན་པར་གཉིས་སྨན་དབུ་མའི་ལམ་ནས་དབུ་མའི་ལམ་དང་འཚེ་མེད་ཞི་བའི་ཐབས་ཇུས་ཉག་གཅིག་གི་ལམ་ནས་སེལ་ཐབས་དགོས་པ་བཅས་ཀྱི་བླ་ན་མེད་པའི་མཛད་འཕྲིན་འདི་གསུམ་གཙོ་བོར་གྱུར་པའི་མུ་མཐའ་མེད་པའི་མཛད་བཟང་དེ་དག་གིས་མཆོག་དམན་སྐྱེ་བོ་ཡོངས་ལ་སྨན་པའི་སླད་དུ་ཉིན་མཚན་ཁོར་མོ་ཡུག་ཏུ་སྐུ་ངལ་བསིལ་བའི་དུས་ཡུན་ཅུང་ཟད་ཀྱང་མེད་པར་མདོ་ལས་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལེ་ལོ་མ་བྱས་ཤིང་སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཅེས་གསུངས་པ་ལྟར་དང་། དུས་དང་རྣམ་པ་ཀུན་ནམ་ཡང་གཡེལ་བ་མེད་པར་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི་རྣམ་མང་ཉེས་སེལ་ཞི་ཡང་ཤོག་ཅེས་སྨོས་པ་ཉིད་ཐུགས་ཉམས་སུ་བསྟར་བར་མཛད་པ་འདི་དག་ལ་གཞིགས་སྐབས། ངེད་པོ་རང་ལོ་14ལ་སོན་པའི་སྐབས་ཡབ་རྗེ་ཁྱབ་བདག་པདྨ་གར་གྱི་དབང་པོས། གལ་ཏེ་བོད་མི་སྤྱི་མཐུན་བསོད་ནམས་ཀྱིས་ལྕོགས་ན་གོང་ས་སྐུ་ཕྲེང་14པ་ཆེན་པོ་འདི་ནི་རྒྱལ་དབང་སྐུ་ཕྲེང་དང་པོ་དང་ལྔ་པ་བདུན་པ་གསུམ་གྱི་སྐུ་ཡོན་དང་མཛད་འཕྲིན་གཅིག་ཏུ་བསྡོམས་པ་ལས་ཀྱང་ལྷག་པ་ཞིག་འབྱོན་པར་ངེས་པ་ཡིན། ཞེས་འཇིགས་མེད་ཚངས་པའི་དབྱངས་ཀྱིས་འཁོར་ཚོགས་རྒྱ་མཚོའི་དབུས་སུ་སྒྲོག་པར་མཛད་པའི་སྐབས། དེ་ནི་ཇི་ལྟར་སྲིད་དམ་སྙམ་དུ་བློ་ཡི་ཡུལ་སྒོར་ཆུད་དཀའ་བ་ལྟ་བུ་བྱུང་ཡང་ད་ཆ་རྡོ་རྗེ་གསུང་དེ་ཡི་ཚིག་འབྲུ་རེ་རེ་བཞིན་སྒྲ་ཇི་བཞིན་པ་ཉིད་དུ་ངེས་པ། ངེས་རྙེད་ཚད་གྲུབ་ཏུ་འབྱུང་བ་སོགས་མདོར་ན་མགོན་པོ་གང་གི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པ་ལྟ་ཅི་ཐུན་མོང་བའི་མཛད་འཕྲིན་ཙམ་ཡང་བདག་ཅག་བསམ་བརྗོད་ཀྱི་ཡུལ་ལས། བདག་ཅག་གི་བསམ་བརྗོད་ཀྱི་ཡུལ་ལས་འདས་པ་ནི་ཇི་སྐད་དུ་དཔལ་ལྡན་ཟླ་བས་ནམ་མཁའ་མེད་པས་ནམ་མཁའ་ལྡོག་པར་མི་འགྱུར་ཞིང་འདི་ནི་རང་མཐུ་ཟད་པས་ལྡོག་པར་འགྱུར་དེ་བཞིན་སློབ་མ་ཐམས་ཅད་སངས་རྒྱས་སྲས་ཀྱི་སངས་རྒྱས་ཀྱི་ཡོན་ཏན་མཁའ་ལྟར་མཐའ་ཡས་མ་གྱུར་ལྡོག་པར་འགྱུར་ཞེས་གསུངས་པ་ལྟར་ལགས་ཤིང་། ལྷག་པར་མགོན་པོ་གང་གི་ཐུགས་རྗེ་དྲི་ཟེར་ཉག་གཅིག་གིས་འཚོ་བའི་བདག་ཅག་སྲི་ཞུ་བ། ལས་ཟུར་འདས་གསོན་ཡོངས་ལ་ལྟོ་གོས་ཆོས་གསུམ་གྱི་བཀའ་དྲིན་ཟབ་མོས་རྒྱུན་དུ་བསྐྱངས་ཏེ་མ་ཡི་བུ་ལ་ཇི་ལྟར་འདོམས་པ་བཞིན། བླང་དོར་ལམ་སྟོན་གྱི་འདི་ཕྱི་གཉིས་ཀའི་འདུན་མ་ལེགས་གྲུབ་མཛད་པ་བཅས་ཀྱི་བཀའ་དྲིན་གྱི་ཕུང་པོ་ནི་སྟོང་གསུམ་རིན་ཆེན་བདུན་གྱི་ཆུ་བོར་བཀང་སྟེ་བསྐལ་པའི་བར་ཉིན་བཞིན་ལན་སྟོང་དུ་ཕུལ་ཡང་ཆ་ཙམ་གཞལ་བའི་གོ་སྐབས་ག་ལ་མཆིས། འོན་ཀྱང་ཡ་རབས་དམ་པའི་ལུགས་ཀྱི་རྗེས་སུ་འབྲངས་ཏེ་བྱིས་པ་ཤེས་པ་དང་དྲིན་གཟོ་བའི་དངོས་པོ་མཚོན་པ་ཙམ་གྱི་སླད་རང་གཞན་སྐྱེ་བ་ཡོངས་ཀྱི་དུས་གསུམ་གྱི་རྣམ་དཀར་དགེ་བའི་ཕུང་པོ་མཆིས་སོ་ཅོག་རིན་ཆེན་མཎྜལ་བཟང་པོས་བསྐུལ་བར་བྱ་བ་འདིའི་ཐོག་དྲངས། གུས་འབངས་སྲི་ཞུ་བ་རྣམས་ཀྱིས་ཚེ་དཔག་མེད་ཀྱི་གཟུངས་སྔགས་མགྲིན་པ་ས་ཡ་2360000། གཟུངས་ཐུང་110050000། གསོལ་འདེབས་བདེན་པའི་རྔ་སྒྲ་5000། སྐུ་ཚེ་ཚེ་ཐར་ཉ་གྲངས། 555500་བྱིའུ་གྲངས། 125། ར་ལུག་གྲངས་76བཅས་ཀྱི་ཐོག་བཀའ་དྲིན་རྗེས་དྲན་དང་ནོངས་པ་འགྱོད་བཤགས་བླང་དོར་དམ་བཅའི་ཡིག་རིགས་ཟུར་འབུལ་བཅས་སྒྲུབ་པའི་མཆོད་པ་མཚོན་པ་ཙམ་དང་མངོན་གྱུར་གྱི་འབུལ་བ་ཕྲན་ཚེགས་དང་བཅས། ཕྲན་ཚེགས་དང་ཆབས་ཅིག་དངོས་བཤམས་ཡིད་སྤྲུལ་གྱི་ཀུན་བཟང་མཆོད་པའི་སྤྲིན་ཕུང་འདི་དག་བདག་ཅག་བསོད་ནམས་ཀྱི་སྐལ་བར་བགྱིས་པའི་སྤྱན་རས་ཡུད་ཙམ་གཡོ་བ་དང་སླར་ཡང་གུས་ཕྱག་དང་བཅས་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་པའི་དོན་གྱི་སྙིང་པོ་ནི་མཁའ་ཁྱབ་སྐྱེ་འགྲོ་སྤྱི་དང་ཁྱད་པར་ཁ་བ་རི་པ་རྣམས་ཀྱི་འཕྲལ་ཡུན་ཕན་བདེའི་ལེགས་ཚོགས་ཀུན་གྱི་གཞི་རྩ། སྐྱེ་བོ་ཀུན་ལ་སྣང་དུ་རུང་བའི་སྤྲུལ་སྐུ་ཐུབ་དབང་དོན་ལྡན་གང་ཉིད་ཞབས་ཟུང་ཚེ་མཐའ་ཡས་པའི་ངོ་བོར་ཇི་སྲིད་སྲིད་པའི་ཕྱི་མཐའ་མ་རྫོགས་པ་དེ་སྲིད་དུ་རྟག་བརྟན་གཞུང་འབྲེལ་རྡོ་རྗེ་ཆོས་གླིང་གི་ངོ་བོར་བརྟན་ཅིང་རྣམ་དཀར་འཕྲིན་ལས་ཀྱི་རོལ་པ་རྒྱ་ཆེ་རྒྱུན་མི་ཆད་དུ་སྐྱོང་བ་དང་གུས་འབངས་སྲི་ཞུ་བར་གཏོགས་པ་ལྟོས་བཅས་ཀྱང་མགོན་པོ་གང་གི་དྲང་སྲོང་བདེན་པའི་དབྱངས་ཀྱིས་གངས་ཅན་ཞིང་གི་ཆོས་སྲིད་རྒྱལ་བའི་གདུགས་འདེགས་པའི་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན་ལྷག་བསམ་རྣམ་དཔྱོད་སྤོབས་པ་རབ་བརྟན་ཅིང་སྐྱེ་ཀུན་ཕྱག་ན་པདྨོའི་རྗེས་སུ་ཞུགས་ཞེས་ཇི་ལྟར་སྨོན་པ་དེ་དེ་བཞིན་དུ་འགྲུབ་པའི་བཀའ་ཡི་ཞལ་བཞེས་བཟང་པོ་སྤྱི་བོའི་མཛེས་རྒྱན་དུ་སྩོལ་བ། ཅི་ནས་མཁྱེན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 ་ཅེས་གསོལ་བ་འདེབས་པ་ལགས་སོ། Some serious illness. ཉི་མ་གཅིག་ཡིན་ནའི་ལོ་ཚད་བསྡད་ཐུབ་ན་ཡག་གི་རེད་བ། ཚོ་21་ལ་ཆ་མེད་རེད། དཔེ་འགྲིག་ཤག་ཅིག་ཤག་བྱིན་རླབས་ཆེན་པོ་རེད། དཔེ་འགྲིག་ཤག་ཁོ་ཡང་དམིགས་པ་ར་ཞུ་གོ། རྐང་མཚམས་བསྟན་ན། སྤྱི་བོར་ཡང་བླ་མ་གསལ་བཏབ། ཤེས་སོང་ཨ། ཨ་ནི་སོ་སོའི་རྣམ་ཤེས་སྙིང་ག་ནས་ཡ། བླ་མའི་ཐུགས་ཀ་ལ་ཡ། ཐིམ་ཡག་གི་མོས་པ་བྱེད་ཡ། འདི་གལ་ཆེན་པོ་རེད། ཁོ་ཡང་དམིགས་པ་སྙིང་པོ་རེད། ཤེས་སོང་ཨ། ཐ་མ་ད་འགྲོ་རྒྱུ་རེད་པ། ཚང་མ་ལོ། འདི་རྐང་མཚམས་ནས་མི་འདུག།